གཉིས་ཀྱི་ལས་འགུལ་འདི་ཉིན་གྲངས་90་རིང་ག་ལ་ཡ་ཨ་འདུག་བྱས་བྱས་རྒྱ་གར་གྱི་མངའ་སྡེ་21་དང་ཡུ་ནི་ཡན་ཊེ་རི་ཊོ་རི་གཉིས་ཀྱི་ནང་ལོགས་ལ་ཡ་འདུག་བྱས་བྱས་འགྲོ་ཡ་ཡིན། སྦག་སྦག་གི་སྐོར་སྐྱོད་ཐོག་ལ་ཡ་ཨ་འདུག་བྱས་བྱས་གཙོ་བོ་འགྲོ་འདི་ད་དེ་རིང་གི་ཉི་མ་འདི་ཞི་བའི་གཟེངས་རྟགས་ཀྱི་ཉི་མ་འདུག་བྱས་བྱས་འཁེལ་བསྡད་ཀྱི་ཡོད་རེད། ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཉི་མ་ཅིག་འདུག་བྱས་བྱས་འཁེལ་བསྡད་ཀྱི་ཡོད་རེད། འདི་ལ་བརྟེན་བྱས་ནས་ཉི་མ་90་ཅིག་རིང་ག་ལ་ཡ་འདུག་བྱས་བྱས་རྒྱ་གར་ནང་ལ་ཡ་ས་ཆ་འདུག་བྱས་བྱས་དེ་ཚོའི་ནང་ལ་འགྲོ་ཡ་ཡིན། ཨ་ནི་འདི་བྱས་གསུམ་བཅུ་དུས་དྲན་ཉི་མ་དེ་ལྡི་ལི་ལ་ཡ་མཇུག་སྒྲིལ་ཡ་ཡིན། ང་གཉིས་གཉིས་འོ་འདི་ཞུ་ཡ་ཡིན། ཨ་ནི་གཙོ་བོ་དམིགས་ཡུལ་འདྲ་བོ་དེ་ག་རེ་ཡིན་ཟེར་བ་ཡིན་ན། ད་རྒྱ་གར་ལ་ཡ་ད་ག་རེ་ཟེར་བ་རེད། ས་གནས་མང་པོ་ཅིག་ནང་ལ་འགྲོ་ཡ་དང་། ཨ་ནི་རྒྱ་གར་གཞུང་ལ་འབོད་སྐུལ་བཟོ་འདྲ་བོ་ཅིག་གིས་ཨ་ནི་འདུག་བྱས་བྱས་ཞུས་བྱས་ནས། ཨ་ནི་བོད་དོན་གྱི་བདེན་མཐའ་ལ་ཡ་དངོས་གནས་རྒྱབ་སྐྱོར་གནང་རོགས་གནང་། འོ་འདུག་བྱས་བྱས་ཞུ་ཡས་དང་། ཨ་ནི་མི་མང་ལ་ཨ་ནི་འདི་དང་ཆ་ལ་ཡ་ཨ་ནི་བོད་ནང་གི་གནས་ཚུལ་གནས་སྟངས་དེ་ཚོའི་གི་ཐོག་ལ་ཡ་ཨ་ནི་གསལ་བསྒྲགས་བྱེད་ཡས་དང་། འོ་འདི་འདྲས་བྱས་བྱས་ད་དམིགས་ཡུལ་འདི་འདྲས་ཅིག་འཁྱེར་བྱས་ནས་ད་རིང་གི་འདི་ལ་ཡ་དགུ་ལྡན་གྱི་ཉི་མ་འདི་ལ་ཡ་འདི་འདྲས་བྱས་བྱས་ཨ་ནི་དེ་ནས་འགྲོ་ཡས་ཀྱི་འདུག་བྱས་བྱས་བྱས་པ་ཡིན། ད་ལྟ་ང་ཚོ་དེ་ཉི་མ་90་ཐམ་པ་གི་སྐོར་སྐྱོད་འགྲོ་དགོས་རྒྱུ་མཚན་དེ་ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་ཡོད་རེད། འདི་གི་ཤེས་སོང་གི་ད་ང་ཚོ་དེ་90་དེ་ཡག་པོ་འདུག་ཟེར་ནས་འདི་གི་དེ་སྐོར་སྐྱོད་འགྲོ་གི་ཡོད་ཟེར། གཙོ་བོ་དེ་ད་ལྟ་བོད་ལ་ད་ལྟ་མྱོང་དང་མྱོང་བཞིན་པ་རེད། ད་བོ་ཌིང་སི་ཀུལ་མ་ཨ་ནི་ཕྲུ་གུ་འབུམ་10་ལྷག་ཙམ་མ་ཁྲིད་ཡོད་དེ་རེད་ཆགས་བསྡད་ཡོད། དེ་འདི་ཚོ་ལ་ད་ང་ཚོ་ད་གོ་རྟོགས་སྤེལ་ཡ་ཞིག་རྒྱ་གར་གཞུང་ལ་ད་ང་ཚོ་རྒྱབ་སྐྱོར་བྱེད་རོགས་ཞེས། དྲང་བདེན་སྒང་ལ་རྒྱབ་སྐྱོར་བྱེད་རོགས་ཞེས་ཨེ་འདྲ་ཟེར་ནས་འབོད་སྐུལ་ཞུ་ཡ་ཡིན་ཞེས། བློ་གྲོས་དཔལ་ལྡན་ལགས་ཀྱི་ལས་གཞི་འདི་གི་ཐོག་ལ་ཡ་ཨ་ནི་འགྲོ་ཡ་ཡིན། ཁོ་རང་མཉམ་དུ་སྔས་མ་ང་སྦག་སྦག་སྐོར་སྐྱོད་ཅིག་འགྲོ་ཚར་བ་རེད། ཨ་ནི་དེ་དང་དེ་བཞིན་གྱི་ཁོ་རང་ཨ་ནི་རྦད་སེམས་ཤུགས་ལྡན་པའི་མི། སོ་སོའི་གི་རྒྱལ་ཁབ་དོན་དག་ལ་ཡ་ཤ་ཞེན་ཡོད་བསྡད་པ་དེ་མ་ཚད་པའི་གི་སྦིར་གཞོན་ནུ་གི་ཚོགས་གཙོ་ཟུར་པ་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་གིས་ང་ལ་ཡ་ད་རེས་ཅིག་པ་འཇམ་དབྱངས་ལགས་འགྲོ་ཐུབ་ན་ཡག་པོ་འདུག་གསུངས་པ་གཞིར་བཟུང་གིས་ང་རང་ངོས་ཕྱོགས་ནས་ཡིན་དང་མིན་ཞུས་པ་ཡིན། འདུག་བྱས་བྱས་ད་ང་གཉིས་གཉིས་མཉམ་དུ་བྱུང་བ་ཡིན་ན་གང་ལས་ཡག་ག་རེད་བསམ་བསམ་འགྲོ་ཅིག་ག་རེ་ཟེར་ན། མི་གཉིས་གཅིག་ཕན་གཉིས་ཕན་བྱས་བྱས་དངོས་གནས་གཅིག་རོགས་གཉིས་རོགས་བྱས་བྱས་ནས་ཨ་ནི་འདུག་བྱས་བྱས་འགྲོ་ཡ་དང་། ཨ་ནི་ཁོ་རང་གི་དགུང་ལོ་དེ་62 63་དེ་བ་སླེབས་བསྡད་པ་ཅིག་དང་། ང་རང་ད་65 66་དེ་བ་སླེབས་བསྡད་རྒྱུ་མི་གཅིག་སོང་དུས་ཙམ་པ་ལ་ཡ་རྒན་གོག་གཉིས་མཉམ་དུ་ལ་ཕྱིན་བྱས་ནས་གཙོ་བོ་དེ་བོད་པའི་གཞོན་སྐྱེས་ཚོ་ལ་ཡ་མིག་དཔེ་ཅིག་ཕན་ཐོགས་པ་ཅིག་བྱུང་སོང་ན། ཨ་ནི་ང་གཉིས་གཉིས་ཀྱི་སེམས་པའི་ནང་ནས་ཡོད་པའི་གི་ད་ག་རེ་ཟེར་དགོས་རེད། ག་རེ་ཟེར་ད། སོ་སོའི་གི་རྒྱལ་ཁབ་ཀྱི་དོན་དག་ལ་ཡ་སེམས་ཤུགས་སྤེལ་ཡས་དང་། བོད་པ་ཚོ་ལ་ཡ་དངོས་གནས་དྲང་གནས་ཀྱི་མི་ཡུལ་ག་ཚོད་སྐྱིད་ཀྱང་རང་ཡུལ་ནམ་ཡང་མ་བརྗེད། འོ་དེ་ཞུ་ཡས་ཅིག་དང་། བོད་མི་ཚོ་གཅིག་སྒྲིལ་གྱིས་རྡོག་རྩ་གཅིག་སྒྲིལ་གནང་ཡས་དེ་གལ་ཆེ་ཤོས་ཅིག་ཁེལ་བསྡད་ཀྱི་འདུག་དེ་ལ་ཡ་འབད་བརྩོན་ཤུགས་ཆེན་པོ་ཅིག་བྱེད་ཡས་ཀྱི་དེ་དམིགས་ཡུལ་འདྲ་བོ་ཅིག་ག་རེ་ཟེར་ན་གཞིས་ཆགས་ཁག་ལ་འགྲོ་ཡས་ལ་དེ་འདྲས་ང་ཚོ་གཉིས་ཀྱི་ཏོག་ཙམ་ཅིག་དམིགས་ཡུལ་འདྲ་བོ་ཅིག་ཡོད། ཨ་ནི་གཞིས་ཆགས་དེ་ཚོའི་ནང་ལ་སླེབས་དུས་ཙམ་པ་ལ་ཡ་བོད་མི་ཚོ་ལ་ཡ་བསླབ་བྱ་གཙོ་བོ་འདྲ་བོ་དེ་འོ་ད་ག་རང་ཡིན། ག་རེ་ཟེར་བ་ཡིན་ན་ང་ཚོ་རྡོག་རྩ་གཅིག་སྒྲིལ་དགོས་ཡ་དེ་གལ་ཆེ་ཤོས་ཅིག་རེད་ཤག་བསམ་བསམ་འདྲ་ཅིག་ངས་ཀྱི་འདི་དྲན་གྱི་ཡོད། འོ་རྡོག་རྩ་གཅིག་སྒྲིལ་མེད་པ་ཡིན་ན་ཨ་ནི་གཅིག་ག་རེ་ཟེར་དགོས་རེད། ཚང་མ་གཅིག་གིས་གཅིག་ལ་ཡ་སྐྱོན་བརྗོད་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། འོ་དེ་ལ་དམིགས་གཏད་ནས་ང་རང་གི་ཁོ་རང་གི་བསམ་ཤེས་འདི་ང་ཡག་པོ་འདྲ་བོ་ཞིག་མཐོང་སོང་། ང་ཡང་ད་བར་དུ་གཞིས་ཆགས་མང་པོ་ཅིག་གི་ནང་ལ་ཡ་སླེབས་ཐུབ་མ་སོང་། ཨ་ནི་ད་རེས་སྦག་སྦག་སྐོར་སྐྱོད་འདི་གི་ནང་ལ་གཞིས་ཆགས་དགའ་རོགས་ཅིག་སླེབས་ཐུབ་ཡས་ཀྱི་རེ་བ་ཡོད། དེ་ཚོའི་ནང་ལོགས་ལ་ཡ་སོ་སོའི་གི་སེམས་ནས་བསམ་པའི་གི་སྐད་ཆ་དེ་ཚོ་ཨ་ནི་གཞོན་སྐྱེས་ཚོ་དང་ང་རང་འདྲ་བའི་གི་ང་ལས་ལྷག་ཙམ་གྱི་རྒན་གོག་མང་པོ་ཅིག་འདུག་སེ་ལྷག་བསྡད་ཡོད་རེད། ཁོ་ཚོ་ཚང་མ་གི་མཉམ་དུ་ལ་ཡ་ག་རེ་ཟེར་དགོས་རེད། ཤེར་བྱེད་ཡས་ཅིག་ང་རང་གི་སེམས་པའི་ནང་ནས་བསམ་བྱས་ནས་དེ་འདྲ་བར་དུ་གི་རྐང་འཁོར་གྱི་ལས་འགུལ་ཡིན་ན་རེད། ད་རེས་འདུག་སེ་བྱས་སྦག་སྦག་སྒང་ལ་ཡིན་ནའི་རེད། དེ་ཚོ་གང་ག་ལོག་ཅིག་ཤེར་བྱེད་ཐུབ་ན་ང་རང་ཡིན་ན་བློ་བདེ་བོ་ཅིག་དང་སྐྱིད་པོ་ཅིག་ཡོང་ས་རེད་བསམ་བསམ་འདྲ་ཅིག་འོ་འདུག་སེ་དྲན་གྱི་འདུག་ཨ་ནི་གཙོ་བོ་དེ་མེ་སེ་ཇི་དེ་གཞོན་སྐྱེས་ཚོ་ལངས་དགོས་ཀྱི་འདུག་ཟེར། འོ་དེ་ངས་ཞུ་ཡས་གཙོ་བོ་དེ་འདི་ཡིན། ད་ང་ཚོ་རྒན་གོག་གི་ད་ཞེ་དྲག་ཞེ་དྲག་གི་ད་འཇོན་གྱི་མ་རེད། ག་རེ་ཟེར་ན་ང་ཚོ་ནི་ཡོན་ཏན་ཡོད་མ་རེད། དངོས་གནས་སྐད་ཆ་བཤད་ཡས་ཡིན་ན་དཔེ་ཁག་པོ་བྱས་ནས་བཤད་དགོས་ཡས། འོ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ཡིན་ནའི་སོ་སོའི་ངོས་ནས་འཐུས་ཤོར་འདྲ་བོ་འགྲོ་མ་སོང་ཡ་བསམ། སེམས་པའི་ནང་ལ་བག་ཚ་འདྲ་བོ་དེ་འདྲས་སླེབས་ཀྱི་འདུག་སྐབས་སྐབས་ལ་སྐད་ཆ་ནོར་འཁྲུལ་འདྲ་བོ་དེ་འདྲས་འགྲོ་སོང་ན་ཡང་ཅིག་ཕོག་ཡས་དང་དེ་འདྲས་ཆགས་འགྲོ་གི་འདུག་བ། འོ་དེ་གཟབ་གཟབ་གང་གྲུང་གྲུང་བྱས་ནས་བྱེད་དུས་ཙམ་པ་ལ་ཡང་སྐད་ཆ་བཤད་ཀྱི་བཤད་ཀྱི་ཡང་འགག་དེ་ཡང་བསམ་བློ་ཡང་བསྐྱར་བཏང་དགོས། འོ་དེ་འདྲས་འདི་ང་ཚོ་ཡོན་ཏན་མེད་པའི་རྐྱེན་གྱིས་ཆགས་འགྲོ་གི་ཡོད་རེད་བ། ང་ཚོ་ཡོན་ཏན་མེད་རེད། ཡིན་ནའི་ད་གཞོན་སྐྱེས་ཚོ་ལངས་ཐུབ་པ་ཡིན་ན་ཡོན་ཏན་ཡོད་མཁན་གྱི་མང་པོ་ཅིག་ཡོད་རེད། དངོས་གནས་དེ་ཚོས་སྐད་ཆ་ཡག་པོ་བཤད་ཐུབ་ཀྱི་རེད་བསམ་ནས་ང་རང་གི་རེ་བ་འདྲ་བོ་དེ་འོ་དེ་ཡིན།